རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ཁ་སྣོན་ཡིག་ཆ་བཅའ་པ་འདི་དང་དེ་བཞིན་ཕྱག་དེབ་འདི་བོད་ཡིག་ཐོག་ལ་ཕབ་བསྒྱུར་གནང་མཁན་ཆུང་ཚེ་རིང་ལགས་ཀྱིས་གསལ་བཤད་གནང་ཡོད་པ་འདི་སྙན་སྒྲོན་ཞུ་གི་ཡིན། ཁ་སྣོན་ཡིག་ཆ་བཅའ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་འགྲེལ་བརྗོད། ངོ་སྤྲོད། ཡིག་ཆ་འདིའི་ནང་། ཕྱི་ལོ་2008ལོའི་ཟླ་བ་10པའི་ཚེས་31ཉིན། པེ་ཅིང་དུ་འབྲེལ་མོལ་ཐེངས་བརྒྱད་པའི་སྐབས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕུལ་བའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར། འདིའི་རྗེས་བསམ་འཆར་ཞེས་འབོད་རྒྱུ། བསམ་འཆར་ནང་གསལ་བའི་དོན་གནད་རྣམས་ཀྱི་ཐོག་རྒྱ་ནག་དབུས་གཞུང་གི་ཐུགས་འཚབ་དང་དགག་བྱ་གཙོ་ཆེ་ཁག་ལ་འགྲེལ་བརྗོད་བྱས་ཡོད། འབྲེལ་མོལ་སྐབས། བློན་ཆེན་ཏུའུ་ཆིང་ལིང་དང་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་རྣམ་གཉིས་ནས་གནང་བའི་ལན་འདེབས་གསུང་བཤད་དང་། ཡིག་ཐོག་ཡོད་པའི་ལན། དེའི་རྗེས་སུ་སྤེལ་བའི་གསལ་བསྒྲགས་ཁག་ལ་ཞིབ་དཔྱད་བྱེད་སྐབས། བསམ་འཆར་ནང་གསལ་བའི་གནད་དོན་ཁ་ཤས་རྒྱ་ནག་དབུས་གཞུང་གིས་མ་རྟོགས་པའམ་ལོག་པར་རྟོགས་པའི་འགྲེལ་བརྗོད་བྱས་འདུག་རྒྱ་ནག་དབུས་གཞུང་གིས་བསམ་འཆར་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་བ་མ་ཟད། རྒྱུན་འཁྱོངས་གསུམ་དང་ཡང་འགལ་བ་ཡིན་པར་གསུངས་འདུག་ང་ཚོའི་ངོས་ནས་བོད་མིའི་དགོས་མཁོ་རྣམས་རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་ནང་འཚོལ་ཐུབ་པ་དང་། བསམ་འཆར་གྱི་ནང་དོན་རྣམས་རྩ་ཁྲིམས་དང་རྒྱུན་འཁྱོངས་གསུམ་དང་འགལ་བ་གཏན་ནས་མེད་པར་ངོས་འཛིན་བྱེད་ཀྱི་ཡོད་པས། འགྲེལ་བརྗོད་འདིའི་བརྒྱུད། དེ་དག་གསལ་རྟོགས་ཡོང་བའི་ཡིད་ཆེས་ཡོད། ཕྱི་ལོ་1974ལོ་ནས་༸གོང་ས་མཆོག་གིས་བོད་ཀྱི་མ་འོངས་པའི་གནས་བབ་རང་བཙན་མ་ཡིན་པར་རང་སྐྱོང་གི་ལམ་ནས་འགྲིག་ཆགས་འཚོལ་ཐབས་སྐོར་ནང་མོལ་གོ་བསྡུར་གནང་འགོ་ཚུགས་ཟིན་པ་དང་། ཕྱི་ལོ་1979ལོར་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་གིས་བོད་རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་བསྡུར་གྱིས་ཐག་གཅོད་བྱེད་ཆོག་ཅེས་གསུངས་པ་ནས་བཟུང་། ༸གོང་ས་མཆོག་གིས་བོད་ཀྱི་གནད་དོན་གཉིས་མོས་འགྲིག་ཆགས་ཡོང་ཆེད་འབད་རྩོལ་རབ་དང་རིམ་པ་གནང་ཞིང་། གཉིས་སྨན་དབུ་མའི་ལམ་གྱི་བཞེངས་ཕྱོགས་རྒྱུན་འཁྱོངས་གནང་ཡོད། དབུ་མའི་ལམ་གྱི་གོ་དོན་ནི་ཕན་ཚུན་གུ་བཤངས་དང་བསམ་ཤེས་ཀྱིས་གྲོས་མོལ་གྱི་ལམ་ནས་གཉིས་མོས་གཉིས་ཕན་ལྡན་པའི་ཐག་གཅོད་ཡོང་ཐབས་བྱེད་རྒྱུ་དེ་རེད། ཞི་བའི་འཆར་གཞི་དོན་ཚན་ལྔ་དང་སི་ཊ་རཱས་བྷག་གྲོས་འཆར་ཡང་དེ་འདྲའི་དགོངས་ཚུལ་གྱིས་ཀུན་ནས་བསླངས་པ་ཞིག་ཡིན་ནའང་། རྒྱ་ནག་དབུས་གཞུང་གིས་༸གོང་ས་མཆོག་གི་འབད་རྩོལ་དེ་དག་ལ་བཟང་ཕྱོགས་ཀྱི་ཡ་ལན་མ་གནང་བ་མ་ཟད། ཁྱད་པར་ཕྱི་ལོ་1989ལོའི་ཟླ་བ་གསུམ་པ་ནས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་པ་སོགས་གནས་སྟངས་ཇེ་སྡུག་ཏུ་སོང་སྟབས། ཕྱི་ལོ་1991ལོར་༸གོང་ས་མཆོག་གིས་སི་ཊ་རཱས་བྷག་གི་གྲོས་འཆར་རང་བཞིན་ནུས་མེད་ཡིན་ཞེས་གསུང་དགོས་བྱུང་ནའང་། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཁྱོངས་གནང་ཡོད། ཕྱི་ལོ་2002ལོར་རྒྱ་ནག་དབུས་གཞུང་དང་༸གོང་ས་མཆོག་གི་སྐུ་ཚབ་ཚོའི་དབར་ཐད་ཀའི་འབྲེལ་ལམ་བསྐྱར་གསོ་བྱུང་བ་ལ་བརྟེན་ནས། ཕན་ཚུན་ལངས་ཕྱོགས་གསལ་སྟོན་དང་། ཕྱོགས་སོ་སོའི་སེམས་འཚབ་དང་དགོས་མཁོ། ཁེ་ཕན་ཇི་ཡིན་བཅས་ཤེས་རྟོགས་བྱེད་རྒྱུའི་གོ་སྐབས་བྱུང་ཞིང་། ཁྱད་པར་རྒྱ་ནག་དབུས་གཞུང་གི་དངོས་ཡོད་ཀྱི་ཐུགས་འཚབ་དང་མངོན་འདོད། དེ་བཞིན་དངོས་ཡོད་གནས་སྟངས་བཅས་ལ་གཟིགས་ནས་དགོངས་བཞེས་གཏིང་ཟབ་གནང་སྟེ། ༸གོང་ས་མཆོག་གིས་གུ་བཤངས་དང་སྟབས་བསྟུན་མང་པོ་གནང་བ་འདིས། ༸གོང་ས་མཆོག་ཇི་ཙམ་དགོངས་ཡངས་དཀྱེལ་ཆེ་དང་། དངོས་ཐོག་བདེན་འཚོལ་གནང་བ་མཚོན་པ་མ་ཟད། ཁྱད་པར་གཉིས་མོས་འགྲིག་ཆགས་འཚོལ་རྒྱུའི་ཆོད་སེམས་དང་ལྷག་བསམ་མཚོན་གྱི་ཡོད། ཕྱི་ལོ་2008ལོའི་ཟླ་བ་བདུན་པའི་ནང་གྲོས་མོལ་ཐེངས་བདུན་པའི་སྐབས། རྒྱ་ནག་དབུས་གཞུང་གིས་དགོངས་འཆར་གནང་བ་ལྟར། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་བཟོ་འགོད་ཞུས་པ་རེད། འོན་ཀྱང་། རྒྱ་ནག་དབུས་གཞུང་གིས་བསམ་འཆར་དེར་གནང་བའི་ལན་འདེབས་དང་སྐྱོན་བརྗོད་གཙོ་བོ་ཁག་ནི། གཞུང་འབྲེལ་ཐོག་ཕུལ་བའི་བསམ་འཆར་གྱི་ནང་དོན་ལ་གཞི་བཅོལ་བ་མ་ཡིན་པར། དུས་སྐབས་གཞན་དང་གནས་སྟངས་གཞན་གྱི་འོག་མང་ཚོགས་སུ་གནང་བའི་གྲོས་འཆར་དང་གསུང་བཤད་སྔ་མ་རྣམས་ལ་གཞི་བཅོལ་འདུག་གོང་ས་མཆོག་གིས་བོད་མིའི་མདུན་ལམ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་ནང་ཐག་གཅོད་ཡོང་ཐབས་ཁོ་ན་གནང་བ་ལས། རང་བཙན་ནམ་ ཁ་བྲལ་རྩོད་ཀྱི་མེད་པ་དེ་སྔོན་ནས་ཡང་ཡང་གསལ་བརྗོད་གནང་གྲུབ་པ་དེ་དག་བསམ་འཆར་དང་དེའི་འགྲེལ་བརྗོད་འདི་གཉིས་ཀྱིས་བསྐྱར་ནན་ཤུགས་ཆེ་བྱས་ཡོད། ཕྱི་ལོ་2008་ལོའི་ཟླ་བ་11་པའི་ནང་རྡ་རམ་ས་ལར་འཚོགས་པའི་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་གྱིས་གཉིས་སྨན་དབུ་མའི་ལམ་གཞིར་བཟུང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་འབྲེལ་མོལ་གྱི་ལས་རིམ་རེ་ཞིག་མུ་མཐུད་རྒྱུའི་དབང་ལུང་བསྐྱར་ནན་བྱས་ཡོད་ཅིང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཀྱང་ཕྱོགས་གཉིས་ཀར་གྲོས་བསྡུར་མུ་མཐུད་དགོས་པའི་སྐུལ་མ་བྱས་པ་མ་ཟད། བསམ་འཆར་དེ་གྲོས་བསྡུར་བྱེད་སའི་གཞི་རྩ་ཡག་པོ་ཞིག་ཡིན་པའི་བསམ་ཚུལ་བཏོན་ཡོད། དང་པོ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བདག་དབང་དང་ས་ཁྱོན་གཅིག་གྱུར་ལ་ཆ་འཛིན། ༸གོང་ས་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་བོད་ཁ་བྲལ་དང་བོད་རང་བཙན་རྩོད་ཀྱི་མེད་པའི་གསལ་བཤད་ཡང་ཡང་གནང་ཡོད་པ་མ་ཟད། བོད་ཀྱི་གནས་བབ་སྐོར་རྒྱུན་གནས་ཐུབ་པའི་འགྲིག་ཆགས་ཤིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ཡོང་ཐབས་གནང་གི་ཡོད། བཞེངས་ཕྱོགས་འདི་བསམ་འཆར་ནང་གསལ་པོ་བཀོད་ཡོད། བསམ་འཆར་ནང་མིང་དོན་མཚུངས་པའི་རང་སྐྱོང་ལག་བསྟར་ཡོང་ཐབས་ཁོ་ནའི་དགོས་འདུན་བཏོན་པ་ལས། རང་བཙན་དང་ཕྱེད་རང་བཙན། རྣམ་པ་འགྱུར་བའི་རང་བཙན་བཤད་མེད་ཅིང་། མིང་དོན་མཚུངས་པའི་རང་སྐྱོང་གི་གོ་དོན་ཇི་ཡིན་འགྲེལ་བཤད་གསལ་པོ་བྱས་ཡོད། བསམ་འཆར་ནང་གསལ་བའི་རང་སྐྱོང་གི་རྣམ་པ་དང་ཚད་གཞི་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་དང་ཡོངས་སུ་མཐུན་པ་ཡིན། འཛམ་གླིང་གི་རྒྱལ་ཁབ་མང་པོར་བསམ་འཆར་ནང་གསལ་བ་ལྟར་གྱི་རང་སྲིད་རང་སྐྱོང་དེ་རིགས་གྲངས་ཉུང་མི་རིགས་རང་ཉིད་གང་དུ་གཏོགས་སའི་རྒྱལ་ཁབ་ཀྱི་བདག་དབང་དང་གཅིག་སྒྲིལ་ལ་གནོད་སྐྱོན་དང་ཉེན་ཁ་གང་ཡང་མེད་པར། གཅིག་སྡུད་དང་མཉམ་འབྲེལ་གྱི་ལམ་སྲོལ་གཉིས་ཀའི་ནང་གཅིག་མཚུངས་ལག་ལེན་བསྟར་མུས་རེད། བསམ་འཆར་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་རང་སྐྱོང་འཚོལ་ཐབས་ཀྱི་དགོས་འདུན་བཏོན་པ་ལས། རང་བཙན་ནམ་ཁ་བྲལ་རྩོད་ཀྱི་མེད་པ། རྒྱལ་སྤྱིའི་ནང་གཟུ་བོར་གནས་པའི་ཆབ་སྲིད་ཀྱི་དབུ་ཁྲིད་དང་མཁས་དབང་ཁག་ཚུད་པའི་གནད་དོན་རྟོག་ཞིབ་པ་མང་པོས་ངོས་འཛིན་གནང་གི་ཡོད། བོད་ཀྱི་བྱུང་རབས་ལོ་རྒྱུས་ཐད་རྒྱ་ནག་གཞུང་གི་ལྟ་ཚུལ་བོད་མིའི་ལྟ་ཚུལ་ལས་ཐ་དད་ཡོད་པ་དང་། རྒྱ་ནག་གི་ལྟ་ཚུལ་ལ་བོད་མིས་མོས་མཐུན་བྱེད་མི་ཐུབ་པ་༸གོང་ས་མཆོག་གིས་གསལ་པོ་མཁྱེན་གྱི་ཡོད། ལོ་རྒྱུས་ནི་འདས་པའི་བྱུང་བ་ཡིན་པས། དེ་ད་ལྟ་བསྐྱར་བཅོས་བྱེད་ཐབས་མེད། འོན་ཀྱང་༸གོང་ས་མཆོག་ནི་མདུན་དུ་བསྐྱོད་མཁན་ལས་རྒྱབ་བཤིག་གནང་མཁན་ཞིག་མིན་པས། ལོ་རྒྱུས་སྐོར་ལྟ་ཚུལ་མི་མཐུན་པ་དེས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་གཉིས་མོས་ཀྱི་མདུན་ལམ་འཚོལ་རྒྱུར་བར་ཆད་བཟོ་གནང་འདོད་མེད། རྒྱ་ནག་དབུས་གཞུང་ནས་༸གོང་ས་མཆོག་གི་གྲོས་འཆར་ཁག་རང་བཙན་གྱི་སྦས་པའི་དམིགས་ཡུལ་གྲུབ་ཐབས་ཀྱི་ལས་འཆར་ཡིན་པའི་དོགས་པ་མུ་མཐུད་གནང་གི་ཡོད་པ་བསམ་འཆར་གྱི་ལན་འདེབས་ཁག་ནས་གསལ་པོ་མངོན་ཐུབ། ད་ལྟའི་བོད་ཀྱི་ཁྲིམས་མཐུན་གནས་སྟངས་ཐད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཐུགས་འཚབ་དང་ཚོར་ཤུགས་རྣམས་༸གོང་ས་མཆོག་གིས་མཁྱེན་རྟོགས་ཐུབ་ཀྱི་ཡོད། དེའི་དབང་གིས་༸གོང་ས་མཆོག་གིས་རང་སྐྱོང་གི་འགྲིག་ཆགས་བྱུང་མཚམས་དེ་དག་ཁྲིམས་མཐུན་ཡོང་ཆེད། མི་མང་གི་དགོས་ངེས་ཀྱི་རྒྱབ་སྐྱོར་ཐོབ་ཐབས་དང་། ལག་བསྟར་འཐུས་ཚང་ཡོང་བར། ཁོང་གིས་བཟང་སྤྱོད་ཀྱི་ནུས་པ་བེད་སྤྱོད་གནང་རྒྱུའི་གྲ་སྒྲིག་ཡོད་པ། སྐུ་ཚབ་ཚོའི་བརྒྱུད་དང་ཡོངས་གྲགས་སུའང་བཀའ་གནང་ཡོད། གཉིས་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ཆ་འཛིན། ༸གོང་ས་མཆོག་གིས་བོད་མིར་མིང་དོན་མཚུངས་པའི་རང་སྐྱོང་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་ནང་འཚོལ་སྒྲུབ་གནང་བ་ཞིག་ལས། དེའི་ཕྱི་རོལ་ནས་མ་ཡིན་པ་བསམ་འཆར་ནང་གསལ་པོ་འཁོད་ཡོད། མི་རིགས་ས་གནས་རང་སྐྱོང་གི་གཞི་རྩའི་ལྟ་གྲུབ་ནི། མི་རིགས་མང་བའི་རྒྱལ་ཁབ་ནང་འདྲ་མཉམ་དང་མཐུན་སྒྲིལ་གྱི་ལམ་ནས་གྲངས་ཉུང་མི་རིགས་ཀྱི་ངོ་བོ་དང་སྐད་ཡིག་གོམས་གཤིས། སྲོལ་རྒྱུན། ལེགས་བྱང་བཅས་རྒྱུན་འཛིན་ཐུབ་པ་བྱེད་རྒྱུ་དེ་ཡིན་པས། རྩ་ཁྲིམས་ནང་གྲངས་ཉུང་མི་རིགས་འདུས་སྡོད་ས་ཁུལ་རྣམས་སུ་རང་སྐྱོང་གི་དབང་ཆ་ལག་བསྟར་ཡོང་ཆེད། རང་སྲིད་རང་སྐྱོང་གི་ལས་ཁུངས་འཛུགས་རྒྱུའི་ཆ་རྐྱེན་ཞིབ་གསལ་འཁོད་ཡོད། དེ་མཚུངས་ཕྱི་ལོ་2004་ལོའི་ཟླ་བ་5་པའི་ནང་བཏོན་པའི་བོད་ལྗོངས་ཀྱི་མི་རིགས་ས་ཁོངས་རང་སྐྱོང་ཞེས་པའི་ཤོག་བུ་དཀར་པོའི་ནང་། གྲངས་ཉུང་མི་རིགས་རྣམས་རང་ཉིད་ཀྱི་ལས་དབང་བསྒྱུར་ཞིང་། རང་ཁྱིམ་རང་བདག་ཡིན་པ་འཁོད་ཡོད། གཞི་རྩའི་ལྟ་གྲུབ་དང་མ་འགལ་ཕྱིན། རྩ་ཁྲིམས་ནི་དུས་ཀྱི་དགོས་མཁོ་དང་གནས་སྟངས་ཀྱི་འགྱུར་བར་བསྟུན་དགོས་པ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་གནས་སྟངས་དང་མཐུན་པར། དུས་ནས་དུས་སུ་རྩ་ཁྲིམས་ལ་འགྱུར་བ་དང་ལེགས་བཅོས་བཏང་བའི་སྒོ་ནས་འགྲེལ་བརྗོད་བྱེད་ཕྱོགས་དང་ ལག་ལེན་དངོས་ཀྱི་ཐོག་ནས་ཀྱང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་གུ་ཡངས་ཀྱི་རྣམ་པ་གསལ་པོ་བསྟན་ཡོད། གལ་སྲིད་གུ་ཡངས་ཀྱི་རྣམ་པ་དེ་དག་བོད་ཀྱི་གནས་སྟངས་ཐོག་སྦྱར་ན། བསམ་འཆར་ནང་གསལ་བའི་བོད་མིའི་གཞི་རྩའི་དགོས་མཁོ་རྣམས་རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་དང་ཆ་རྐྱེན་ཁག་ནང་ངེས་པར་དུ་གྲུབ་དགོས། གསུམ་པ། རྒྱུན་འཁྱོངས་གསུམ་ལ་ཆ་འཛིན། བསམ་འཆར་ནང་གསལ་བ་ལྟར། ༸གོང་ས་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམར་ཤོག་ཚོགས་པའི་དབུ་ཁྲིད་ལ་ཀླན་ཀའམ་ཁ་གཏད་ནམ་ཡང་གནང་གི་མེད། དེ་དང་ཆབས་ཅིག་ཆིག་སྒྲིལ་དང་བརྟན་ལྷིང་། འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་ཆེད། དམར་ཤོག་ཚོགས་པའི་ངོས་ནས་ཀྱང་བོད་མིའི་ཆོས་དང་ལེགས་བྱང་། བོད་མིའི་ངོ་བོ་བཅས་པ་ཉེན་ཁའི་ངོ་བོར་བརྩི་བའི་ལྟ་སྟངས་འགྱུར་བ་གཏོང་དགོས་པའི་རེ་བ་གནང་བ་ནི་རྒྱུ་མཚན་ལྡན་པ་ཞིག་ཡིན། དེ་བཞིན་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལའང་ཁ་གཏད་གནང་གི་མེད། བསམ་འཆར་གྱི་ཚིག་ཟུར་གང་དུའང་ལམ་ལུགས་དེར་བསྒྱུར་བཅོས་དགོས་པའམ་བོད་ཀྱི་ས་ཁུལ་རྣམས་སུ་ལག་བསྟར་མི་དགོས་པ་གསལ་མེད། མི་མང་ཉམས་དམས་ཚོའི་ཡར་རྒྱས་དང་ཁེ་ཕན། འདྲ་མཉམ་བཅས་བསྐྲུན་རྒྱུའི་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ལ་༸གོང་ས་མཆོག་གིས་ཐུགས་མོས་ཆེན་པོ་གནང་གི་ཡོད་པ་ཡོངས་གྲགས་རེད། ༸གོང་ས་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་འཚོལ་སྒྲུབ་གནང་བཞིན་པའི་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་དེ། རྩ་ཁྲིམས་སུ་གསལ་བའི་གྲངས་ཉུང་མི་རིགས་ཀྱི་རང་སྐྱོང་གི་ལྟ་གྲུབ་ངོས་ལེན་གནང་བ་མ་ཟད། ལྟ་གྲུབ་དེ་དག་གི་དགོས་དམིགས་དང་ཡང་མཐུན་པ་ཡིན། བསམ་འཆར་ནང་འཁོད་པ་ལྟར། ད་ཡོད་རང་སྐྱོང་གི་ཆ་རྐྱེན་ལག་བསྟར་བྱེད་ཕྱོགས་འདིས། བོད་མིར་རང་སྐྱོང་མིང་དོན་མཚུངས་པའམ། རང་སྲིད་རང་སྐྱོང་དང་རང་ཁྱིམ་རང་བདག་བྱེད་རྒྱུའི་ཐོབ་ཐང་ཆ་ཚང་སྤྲད་ཐུབ་མེད། ད་ལྟའི་ཆར་བོད་མིའི་བདེ་དོན་དང་འབྲེལ་བའི་ཐག་གཅོད་གལ་ཆེ་བ་རྣམས་བོད་མི་ཚོས་བྱེད་ཀྱི་མེད། བསམ་འཆར་ནང་གསལ་བའི་མིང་དོན་མཚུངས་པའི་རང་སྐྱོང་དངོས་སུ་ལག་བསྟར་བྱས་ན། གཞི་ནས་བོད་མི་ཚོར་རང་སྐྱོང་ངོ་མ་བྱེད་རྒྱུའི་ཐོབ་ཐང་དང་ནུས་པ་རྙེད་ཐུབ་ཅིང་། རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་དང་མཐུན་པར་རང་ཁྱིམ་རང་བདག་ཡོང་ཐུབ། དེར་བརྟེན། མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་འདིས་རྒྱུན་འཁྱོངས་གསུམ་ལ་རྩིས་མེད་བྱས་མེད། བཞི་པ། རྒྱ་ནག་དབུས་གཞུང་གི་དབང་ཚད་དང་གོ་རིམ་ལ་ཆ་འཛིན། བསམ་འཆར་དུ་གསལ་བའི་གྲོས་འཆར་ཁག་གི་ནང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱ་ནག་དབུས་གཞུང་གི་ལས་ཁུངས་གང་ཞིག་གི་དབང་ཚད་ངོས་ལེན་མི་བྱེད་པ་མེད། བསམ་འཆར་ནང་འཁོད་པའི་གྲོས་འཆར་ཁག་གིས་དབུས་གཞུང་དང་རྒྱལ་ཡོངས་མི་དམངས་འཐུས་ཚོགས་གཙོས་པའི་དེའི་ལས་ཁུངས་ཁག་དང་བོད་ཀྱི་རང་སྐྱོང་ས་གཞུང་གཉིས་དབར་གྱི་གོ་རིམ་ལ་ཆ་འཛིན་ཆ་ཚང་བྱས་ཡོད། མིང་དོན་མཚུངས་པའི་རང་སྐྱོང་གང་འདྲ་ཞིག་ཡིན་ནའང་། དབུས་གཞུང་དང་ས་གནས་རང་སྐྱོང་ས་གཞུང་གཉིས་དབར་ཁྲིམས་དང་སྲོལ་ཡིག་བཟོ་རྒྱུས་མཚོན་པའི་དབང་ཆ་དང་ལས་འགན་ཆ་བགོས་དང་དབྱེ་འབྱེད་དགོས་ཀྱི་ཡོད། འོན་ཀྱང་། རང་སྐྱོང་ས་གནས་ལ་ཁྲིམས་དང་སྲོལ་ཡིག་གཏན་འབེབས་བྱེད་རྒྱུའི་དབང་ཆའི་ཁྱབ་ཁོངས་ཚད་གཞི་ངེས་ཅན་ཡིན་པ་གསལ་པོ་རེད། དེ་ནི་གཅིག་སྡུད་དང་མཉམ་འབྲེལ་གྱི་ལམ་ལུགས་གཉིས་ཀའི་ནང་གཅིག་མཚུངས་རེད། རྩ་ཁྲིམས་ནང་ཡང་ལྟ་གྲུབ་འདི་དག་ངོས་འཛིན་བྱས་ཡོད། རང་སྐྱོང་གི་ཆ་རྐྱེན་བཟོ་རྒྱུའི་རྩ་ཁྲིམས་ཀྱི་དགོངས་དོན་ནི། རང་སྐྱོང་ས་གནས་ཁག་ལ་ཐག་གཅོད་བྱེད་རྒྱུའི་དབང་ཆ་ཞིང་ཆེན་དཀྱུས་མ་ལས་ཆེ་བ་སྤྲོད་ཆེད་རེད། འོན་ཀྱང་། ཁྲིམས་དང་སྲོལ་ཡིག་ཚང་མར་རྒྱལ་ཡོངས་མི་དམངས་འཐུས་ཚོགས་རྒྱུན་ལས་ཀྱི་བཀའ་འཁྲོལ་ཐོབ་དགོས། རྩ་ཁྲིམས་དོན་ཚན་116ནང་གསལ་ཡོད། བཀའ་འཁྲོལ་ཐོབ་དགོས་པའི་ཆ་རྐྱེན་བཞག་པ་དེས། རང་སྐྱོང་ས་གནས་ལ་སོ་སོའི་གནས་སྟངས་དང་འཚམ་པའི་ཐག་གཅོད་བྱེད་རྒྱུའི་དབང་ཆ། རྒྱ་ནག་གི་ཞིང་ཆེན་ཕལ་པ་ལས་ཆུང་བ་ཆགས་ཡོད། གཞུང་རིམ་པ་འདྲ་མིན་གྱི་དབར་ཐག་གཅོད་བྱེད་རྒྱུའི་དབང་ཆ་དབྱེ་བ་དང་ཆ་བགོས་བྱེད་སྐབས། དབུས་གཞུང་དང་རང་སྐྱོང་གཞུང་དབར་གྲོས་བསྡུར་དང་མཉམ་རུབ་ཀྱི་བརྒྱུད་རིམ་ཡོད་དགོས་པ་གལ་ཆེན་པོ་ཡིན། དེས་ཕྱོགས་གཉིས་དབར་གོ་རྟོགས་སྤེལ་ཐུབ་པ་མ་ཟད། སྲིད་ཇུས་དང་། བཅའ་ཁྲིམས། སྲོལ་ཡིག་བཅས་ཀྱི་དབར་འགལ་ཟླ་དང་མི་མཐུན་པ་རྣམས་ཆུང་དུ་གཏོང་རྒྱུར་ཕན་ཐོགས་ཡོད། དེ་མཚུངས། གཞུང་གི་ལས་ཁུངས་རིམ་པ་ཁག་གི་དབར་དབང་ཆ་ཆ་བགོས་བྱས་པ་རྣམས་ལག་བསྟར་བྱེད་སྐབས་རྩོད་གླེང་ཡང་ཉུང་དུ་གཏོང་ཐུབ། དེ་འདྲའི་བརྒྱུད་རིམ་དང་ཐབས་ལམ་བཟོས་པས། དབུས་གཞུང་དང་རང་སྐྱོང་གཞུང་གཉིས་གོ་གནས་གཅིག་པ་ཡིན་པ་ཆགས་མེད་པ་མ་ཟད། དབུས་གཞུང་གི་འགོ་ཁྲིད་ངོས་ལེན་མ་བྱས་པའམ་ཆགས་ཀྱི་མེད། རྩ་ཁྲིམས་ནང་གསལ་བའི་རང་སྐྱོང་བཀོད་སྒྲིག་བྱེད་ཕྱོགས་ཀྱི་གལ་ཆེའི་ཆ་རྐྱེན་རྣམས་སམ། ཡང་ན་འོས་འཚམ་གྱི་ཐབས་ཚུལ་གཞན་གང་འདྲ་ཞིག་ཡོད་ནའང་། དེས་ དབུས་དང་ས་གནས་གཞུང་གཉིས་དབར་གོ་གནས་འདྲ་མཉམ་ཡིན་པ་མི་མཚོན་པ་མ་ཟད། དབུས་གཞུང་གི་དབང་ཚད་ལ་བཀག་འགོག་བྱེད་པའམ་ཆུང་དུ་གཏོང་བ་ཆགས་ཀྱི་མེད། དེ་ནི་དབུས་གཞུང་གི་དབང་ཚད་དང་རང་སྐྱོང་གི་སྒྲིག་འཛུགས་གཉིས་ཀ་ཁྲིམས་མཐུན་འགན་སྲུང་ཡོང་ཐབས་དང་། བཀོད་སྒྲིག་ཟིན་པའི་རང་སྐྱོང་གི་གཞི་རྩའི་ཆ་རྐྱེན་རྣམས་ཕྱོགས་གཅིག་རྐྱང་པས་བསྒྱུར་བཅོས་མི་བྱེད་པ་དང་། མ་མཐར་ཡང་གཞི་རྩའི་འགྱུར་བ་རྣམས་ལག་བསྟར་བྱེད་པར་གྲོས་བསྡུར་གྱི་ལས་རིམ་བརྒྱུད་རྒྱུའི་ཆ་རྐྱེན་ངེས་པར་དུ་དགོས། ལྔ་པ། བསམ་འཆར་ནང་གསལ་བའི་གནད་དོན་བྱེ་བྲག་པ་དང་འབྲེལ་བའི་རྒྱ་ནག་དབུས་གཞུང་གི་ཐུགས་འཚབ་ཁག་ཀ། མང་ཚོགས་ཀྱི་བདེ་འཇགས། བསམ་འཆར་ནང་རང་སྐྱོང་ས་གནས་ཀྱི་དབང་ཚད་ཁོངས་མང་ཚོགས་ཀྱི་བདེ་འཇགས་སྐོར་འཁོད་པ་དེ་རྒྱལ་སྲུང་གི་གནད་དོན་ཡིན་པའི་འགྲེལ་བརྗོད་བྱས་ནས་ཐུགས་འཚབ་གནང་འདུག་རྒྱལ་ཁབ་ཀྱི་རྒྱལ་སྲུང་དང་མང་ཚོགས་ཀྱི་བདེ་འཇགས་གཉིས་ནི་གནད་དོན་ཐ་དད་པ་གཉིས་རེད། འདིའི་ཐད་གོང་ས་མཆོག་གི་དགོངས་པ་བཞེས་ཕྱོགས་ནི་གསལ་པོ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་སྲུང་གི་ལས་འགན་དབུས་གཞུང་ལ་ཡོད་པ་མ་ཟད། ཡོད་དགོས་པའང་བཞེད་ཀྱི་ཡོད། དེ་རང་སྐྱོང་ས་གནས་ཀྱིས་ལག་བསྟར་བྱེད་རྒྱུའི་དབང་ཚད་མིན་པ། རང་སྐྱོང་གི་བཀོད་སྒྲིག་ཕལ་ཆེ་བར་གཅིག་མཚུངས་རེད། དོན་དངོས་ཐོག་བསམ་འཆར་ནང་མང་ཚོགས་ནང་ཁུལ་གྱི་སྒྲིག་ལམ་དང་བདེ་འཇགས་སྐོར་དམིགས་སུ་བཀར་ནས་བཀོད་ཡོད་པ་དང་། བདེ་འཇགས་མི་སྣའི་ཁོངས་མང་ཆེ་བ་བོད་རིགས་ཡིན་དགོས་པ་དོན་གནད་གལ་ཆེན་པོར་བརྩིས་ཡོད། གང་ཡིན་ཟེར་ན། ཁོང་ཚོར་ས་གནས་ཀྱི་གོམས་གཤིས་དང་སྲོལ་རྒྱུན་ཤེས་རྟོགས་ཡོད་པ་དང་། ས་གནས་ཀྱི་བྱུང་རྐྱེན་རྣམས་མི་རིགས་ཀྱི་འགལ་ཟླ་ལྟ་བུར་མི་འགྲོ་བའི་ཁྱད་གནས་ཡོད་པས་ཡིན། འདིའི་ཐད་ཀྱི་གྲོས་འཆར་རྣམས་རྩ་ཁྲིམས་དོན་ཚན་120། མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་དོན་ཚན་24ར་ཡང་གསལ་ཡོད། དེའི་ནང་གསལ་བའི་ལྟ་གྲུབ་དང་མཐུན་པ་ཡིན་པ་ནི། མི་རིགས་རང་སྐྱོང་ས་གནས་ཀྱི་རང་སྐྱོང་ལས་ཁུངས་ཀྱིས་རྒྱལ་ཁབ་ཀྱི་དམག་དོན་ལམ་ལུགས་དང་། ས་གནས་དེ་གའི་དགོས་མཁོ་དངོས་ལ་གཞིགས་ཏེ། རྒྱལ་སྲིད་སྤྱི་ཁྱབ་ཁང་ནས་ཆོག་མཆན་ཐོབ་མཚམས་སུ། ས་གནས་དེ་གའི་སྤྱི་ཚོགས་བདེ་སྐྱོང་བྱེད་པའི་སྤྱི་བདེའི་དམག་དཔུང་སྒྲིག་འཛུགས་བྱས་ཆོག་ཅེས་འཁོད་ཡོད། སྐབས་འདིར་ཡང་བསྐྱར་གནད་དོན་ནན་བརྗོད་དགོས་པ་ཞིག་ལ། བོད་རིགས་ས་ཁུལ་ནས་མི་དམངས་བཅིངས་འགྲོལ་དམག་ཕྱིར་འཐེན་བྱེད་རྒྱུའི་སྐོར་བསམ་འཆར་ནང་གཏན་ནས་མེད། ཁ། སྐད་ཡིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བེད་སྤྱོད་ཡར་རྒྱས་གཏོང་རྒྱུ་ནི། བོད་མི་ཚོས་མིང་དོན་མཚུངས་པའི་རང་སྐྱོང་ཉམས་སུ་མྱོང་བའི་གནད་དོན་གཙོ་གནད་ཆེ་བའི་གྲས་ཤིག་རེད། བོད་རིགས་ས་ཁུལ་རྣམས་ཀྱི་སྐད་ཡིག་གཙོ་བོའམ་ཨ་མ་བོད་ཡིག་བྱེད་རྒྱུའི་གལ་འགངས་ནན་བརྗོད་བྱེད་པ་དེ་རྩོད་གཞི་ཅན་གང་ཡང་མ་རེད། གང་ཡིན་ཟེར་ན། རྒྱ་ནག་དབུས་གཞུང་གིས་བཏོན་པའི་བོད་ལྗོངས་ཀྱི་མི་རིགས་ས་ཁོངས་རང་སྐྱོང་ཞེས་པའི་ཤོག་བུ་དཀར་པོའི་ནང་ཡང་དེ་མཚུངས་འཁོད་ཡོད་པ་ནི། བོད་ས་གནས་གཞུང་གིས་སྲོལ་ཡིག་གཏན་འབེབས་ཀྱི་ལམ་ནས་བོད་རང་སྐྱོང་ལྗོངས་སུ་བོད་རྒྱ་ཡིག་རིགས་གཉིས་ཀ་གལ་ཆེར་འཛིན་པ་དང་། བོད་ཡིག་དེ་གཙོ་བོར་བཟུང་དགོས་པའི་གཏན་འབེབས་ཁ་གསལ་བཟོས་པ་ཞེས་འཁོད་ཡོད། ལར་ནས་བསམ་འཆར་ནང་གསལ། སྐད་ཡིག་གཙོ་བོ་ཞེས་པའི་ཚིག་གི་ནུས་པས་དེ་མཉམ་སྐད་ཡིག་གཞན་ཡོད་པ་གསལ་པོར་བསྟན་གྱི་ཡོད། བསམ་འཆར་ནང་རྒྱ་ཡིག་སློབ་སྦྱོང་དང་བེད་སྤྱོད་བྱེད་དགོས་སྐོར་མ་འཁོད་པ་དེས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་སྐད་གཙོ་བོ་དེ་ཕྱིར་འབུད་གཏོང་བ་ལྟ་བུ་འགྲེལ་བརྗོད་བྱེད་རྒྱུ་མེད། གནད་དོན་འདི་དང་འབྲེལ་བའི་ཐུགས་སྣང་དགོས་པ་ཞིག་ལ། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་བཙན་བྱོལ་ནང་རྒྱ་ཡིག་སློབ་གཉེར་བྱེད་པར་སེམས་འགུལ་གཏོང་རྒྱུའི་ལས་དོན་འགོ་ཚུགས་ཟིན་པ་རེད། དེར་བརྟེན། བོད་རིགས་ཀྱིས་རང་གི་སྐད་ཡིག་གཙོ་བོར་སྦྱང་དགོས་པའི་བསམ་འཆར་ལ་ཁ་བྲལ་གྱི་ཀུན་སློང་ཡིན་པའི་ངོས་འཛིན་གནང་རྒྱུ་མེད། ག། ཕྱོགས་མི་དོ་དམ་བྱེད་ཐབས་ཀྱི་སྲོལ་ཡིག་བསམ་འཆར་ནང་ས་གནས་རང་སྐྱོང་སྲིད་གཞུང་ལ་ས་ཁུལ་གཞན་ནས་བོད་རིགས་ས་ཁུལ་རྣམས་སུ་ཡོང་མཁན་ཚོ་གནས་སྡོད་བྱེད་པ་དང་གཞིས་ཆགས་པ། ལས་རིགས་དང་དཔལ་འབྱོར་གྱི་ལས་དོན་གཉེར་ཕྱོགས་བཅས་ཀྱི་སྲོལ་ཡིག་བཟོ་རྒྱུའི་དབང་ཚད་དགོས་ཚུལ་འཁོད་པ་དེ་ནི། རང་སྐྱོང་གི་སྤྱི་སྲོལ་ཁྱད་ཆོས་ཤིག་ཡིན་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བྱུང་མ་མྱོང་བ་ཞིག་ནི་དེ་བས་ཀྱང་མ་རེད། རྒྱལ་ཁབ་མང་པོའི་ནང་། གདོད་མའི་མི་རིགས་དང་གྲངས་ཉུང་མི་རིགས་ཡོད་སའི་ས་ཁུལ་དང་། ཁོར་ཡུག་ཉམས་ཆག་འགྲོ་སླ་བའི་ས་ཁུལ་རྣམས་ལ། རྒྱལ་ཁབ་ཀྱི་ས་ཁུལ་གཞན་ནས་མི་འབོར་ཕོན་ཆེན་སྤོ་བཤུད་མི་ཡོང་བའི་སྲུང་སྐྱོབ་བྱེད་རྒྱུའི་སྒྲིག་འཛུགས་རང་བཞིན་གྱི་ལམ་ལུགས་སམ་ཁྲིམས་ཡིག་གཏན་འབེབས་བྱས་ཡོད། བོད་རིགས་ས་ཁུལ་ཁག་ནང་ཡུན་རིང་འཚོ་སྡོད་བྱེད་པའི་བོད་རིགས་མ་ཡིན་པ་རྣམས་ཕྱིར་འབུད་གཏོང་ཆེད་མ་ཡིན་པ་ནི་བསམ་འཆར་ནང་ཁ་གསལ་པོ་འཁོད་ཡོད། གྲོས་བསྡུར་སྐབས། སྐུ་ཚབ་ཚོས་གསལ་བཤད་ཞུས་པ་ལྟར། ༸གོང་ས་མཆོག་དང་བཀའ་ཤག་གིས་ཀྱང་དེ་སྔོན་གསུང་བཤད་ཁག་གི་ནང་གསལ་པོ་གསུངས་ཡོད། ཕྱི་ལོ་2008་ལོའི་ཟླ་བ་12་པའི་ཚེས་4་ཉིན། ༸གོང་ས་མཆོག་གིས་ཡུ་རོབ་གྲོས་ཚོགས་སུ་བསྩལ་བའི་གསུང་བཤད་ནང་། བོད་རིགས་མ་ཡིན་པ་རྣམས་ཕྱིར་འབུད་གཏོང་རྒྱུ་ང་ཚོའི་དམིགས་ཡུལ་མ་ཡིན་པ་གསལ་པོ་བཤད་ཡོད། ང་ཚོའི་སེམས་འཚབ་བྱེད་གཞི་ནི། རྒྱ་རིགས་གཙོ་བོར་གྱུར་པའི་མི་རིགས་གཞན་འབོར་ཆེན་བོད་ཀྱི་ས་ཁུལ་ནང་ཆེད་དུ་གཉེར་ནས་སྤོ་བཤུད་བྱས་པའི་དབང་གིས། བོད་མི་རྣམས་རང་གི་ལུང་པར་གྲངས་ཉུང་ཆགས་པ་དང་། ཧ་ཅང་འཇིག་སླ་བའི་བོད་ཀྱི་རང་བྱུང་ཁོར་ཡུག་ལའང་ཉེན་ཚབས་བཟོ་བཞིན་པ་དེ་རེད་ཅེས་བསྐྱར་ནན་གྱིས་གསུངས་ཡོད་པ་དེས། བོད་ཀྱི་ས་ཁུལ་དུ་བོད་རིགས་ཁེར་གཙང་ལས་མི་རིགས་གཞན་འཚོ་སྡོད་མི་ཆོག་པ་གཏན་ནས་གསུང་གི་མེད་པ་གསལ་པོ་རེད། དེར་བརྟེན། གནད་དོན་དེ་ནི་འཇིག་ཉེན་ཆེ་བའི་བོད་ཀྱི་གདོད་མའི་མི་རིགས་རྣམས་སྲུང་སྐྱོབ་བྱེད་ཆེད། གནས་སྐབས་ཕར་འགྲོ་ཚུར་འོང་བྱེད་མཁན་གྱི་ཕྱོགས་མི་དང་ལས་འཚོལ་བ། གཏན་དུ་གཞིས་ཆགས་གསར་པ་བྱེད་མཁན་རྣམས་ཀྱི་སྐོར་སྲོལ་ཡིག་བཟོ་རྒྱུའི་དབང་ཚད་ཆ་བགོས་བྱེད་རྒྱུའི་སྐོར་རེད། བསམ་འཆར་ནང་ལན་འདེབས་ཀྱི་ཁོངས། རྒྱ་ནག་དབུས་གཞུང་གིས་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ནང་། ཕྱོགས་མི་དོ་དམ་བྱེད་རྒྱུའི་ཆ་རྐྱེན་ཡོད་མ་རེད་ཅེས། རང་སྐྱོང་ས་གནས་ལས་ཁུངས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁུལ་གཞན་ནས་ཡོང་མཁན་ཚོ་འཛུལ་ཞུགས་བྱེད་པ་དང་དཔལ་འབྱོར་གྱི་ལས་དོན་གཉེར་ཕྱོགས་སྲོལ་ཡིག་བཟོ་རྒྱུའི་དབང་ཚད་ནག་བསུབ་བཏང་འདུག་འོན་ཀྱང་། དོན་དངོས་ཐོག་མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་དོན་ཚན་43་ནང་། མི་རིགས་རང་སྐྱོང་ས་གནས་ཀྱི་ལས་ཁུངས་ཀྱིས་བཅའ་ཁྲིམས་ནང་འཁོད་གཏན་འབེབས་ལྟར། ཕྱོགས་མིའི་སྐོར་གྱི་དོ་དམ་བྱེད་ཐབས་བཟོ་འགོད་བྱ་རྒྱུ་ཞེས་སྲོལ་ཡིག་བཟོ་རྒྱུའི་ཆ་རྐྱེན་གསལ་པོ་འཁོད་ཡོད། དེར་བརྟེན། འདིའི་ཐད་བསམ་འཆར་ནང་གསལ་བའི་གནད་དོན་རྣམས་རྩ་ཁྲིམས་དང་མི་མཐུན་པ་གཏན་ནས་མེད། ལྔ། ཆོས་ལུགས། བསམ་འཆར་ནང་བོད་མི་ཚོ་སོ་སོའི་འདོད་མོས་ལྟར་ཆོས་ཉམས་ལེན་བྱེད་པའི་རང་དབང་དགོས་གནད་འཁོད་པ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གསལ་བའི་ཆོས་དད་རང་དབང་གི་ལྟ་གྲུབ་དང་ཡོངས་སུ་མཐུན་པ་མ་ཟད། འཛམ་གླིང་རྒྱལ་ཁབ་མང་པོའི་ནང་ལག་བསྟར་བྱེད་བཞིན་པའི་ཆོས་དང་ཆབ་སྲིད་ཀྱི་བྱ་བ་གཉིས་ཐ་དད་དབྱེ་བའི་ལྟ་གྲུབ་དང་ཡང་མཐུན་པ་ཡིན། རྩ་ཁྲིམས་དོན་ཚན་36་པའི་ནང་སུ་ཞིག་གིས་ཀྱང་བཙན་ཤེད་ཀྱིས་མི་མང་ལ་ཆོས་ལ་དད་མོས་བྱེད་དུ་འཇུག་པའམ། དད་མོས་བྱེད་དུ་མི་འཇུག་པ་བྱེད་མི་ཆོག་པའི་འགན་ལེན་གནང་ཡོད། འོན་ཀྱང་། ད་ལྟའི་ཆར་གཞུང་གི་དབང་འཛིན་པ་ཚོས་བོད་མིས་རང་གི་ཆོས་ཉམས་ལེན་བྱེད་རྒྱུའི་ནུས་སྟོབས་ལ་ཐེ་ཇུས་ཤུགས་ཆེན་བྱེད་ཀྱིན་འདུག་བླ་སློབ་དབར་གྱི་འབྲེལ་བ་དང་གསུང་ཆོས་གནང་རྒྱུ་སོགས་ནི་ཆོས་ཉམས་ལེན་བྱེད་པའི་ཆ་ལག་གལ་ཆེ་ཞིག་རེད། དེ་དག་ལ་འགོག་རྐྱེན་བཟོས་པ་ནི་ཆོས་དད་རང་དབང་རྩིས་མེད་བཏང་བ་ཆགས་ཀྱི་ཡོད། དེ་མཚུངས། སྤྱི་ལོ་2007་ལོའི་ཟླ་བ་7་པའི་ཚེས་18་ཉིན་གཏན་འབེབས་བྱས་པའི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཀྱི་སྲོལ་ཡིག་ལྟ་བུ། བླ་མའི་ཡང་སྲིད་ངོས་འཛིན་གྱི་གནད་དོན་ཐད་གཞུང་དང་གཞུང་གི་སྒྲིག་འཛུགས་ཁག་ནས་དངོས་སུ་ཐེ་ཇུས་དང་འཛུལ་ཞུགས་བྱས་པ་ནི། རྩ་ཁྲིམས་སུ་གསལ་བའི་ཆོས་དད་རང་དབང་དང་ཡོངས་སུ་འགལ་བའི་བྱ་བ་ཚབས་ཆེན་ཞིག་ཆགས་ཡོད། ཆོས་ཀྱི་བྱ་བ་ནི་དར་ཁྱབ་ཤིན་ཏུ་ཆེ་བའི་བོད་མིའི་གཞི་རྩའི་གནད་དོན་ཆགས་ཡོད། འབྲེལ་ཡོད་དབང་འཛིན་པ་ཚོས་ནང་ཆོས་ཉམས་ལེན་བྱེད་རྒྱུ་དེ་ཉེན་ཁའི་ངོ་བོར་མི་ལྟ་བར། དེ་ལ་བརྩི་འཇོག་གནང་དགོས། གང་ལགས་ཤེ་ན། དཔེར་ན། དེ་སྔའི་བྱུང་རབས་སུའང་། ནང་ཆོས་ནི། རྒྱ་བོད་མི་རིགས་གཉིས་དབར་མཐུན་སྒྲིལ་སྤེལ་བའི་བཟང་ཕྱོགས་ཀྱི་ཆ་རྐྱེན་གཙོ་བོ་ཞིག་ཆགས་ཡོད། ཅ། རང་སྐྱོང་འཛིན་སྐྱོང་སྤྱི། བོད་མི་རྣམས་རང་སྐྱོང་ལྗོངས་གཅིག་གི་ནང་འཛིན་སྐྱོང་བྱེད་རྒྱུའི་མངོན་འདོད་དེ་ནི་རྩ་ཁྲིམས་ནང་གསལ་བའི་རང་སྐྱོང་གི་ལྟ་གྲུབ་ལ་གཞི་རྩ་བཅོལ་བ་ཞིག་ལས། བོད་ཆེ་ཆུང་གི་གནས་ཚུལ་མིན་པ་བསམ་འཆར་ནང་གསལ་པོ་འཁོད་ཡོད། དངོས་འབྲེལ་བྱས་ན་བསམ་འཆར་ནང་གསལ་བ་ལྟར། མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་རང་གི་ནང་བརྒྱུད་རིམ་འཐུས་ཚང་བྱུང་ན་འཛིན་སྐྱོང་གི་ས་མཚམས་བསྒྱུར་བཅོས་བྱེད་ཆོག་པ་གསལ་པོ་ཡོད། དེར་བརྟེན་གནད་དོན་དེ་རྩ་ཁྲིམས་དང་འགལ་བ་ནམ་ཡང་ཆགས་ཀྱི་མེད། འབྲེལ་མོལ་སྔ་མ་ཚོའི་སྐབས། སྐུ་ཚབ་ཚོས་གསལ་སྟོན་བྱས་པ་ལྟར། སྲིད་བློན་ཀྲོའུ་ཨེན་ལའེ་དང་སྲིད་བློན་གཞོན་པ་ཁྲེན་ཡི། དམར་ཚོགས་དྲུང་ཆེ་ཧུ་ཡའོ་པང་སོགས་རྒྱ་ནག་གི་དབུ་ཁྲིད་མང་པོས། བོད་རིགས་ས་ཁུལ་རྣམས་འཛིན་སྐྱོང་གཅིག་བཟོ་རྒྱུའི་བསམ་འཆར་ལ་རྒྱབ་སྐྱོར་གནང་ཡོད། པཎ་ཆེན་སྐུ་ཕྲེང་10་པ་དང་ང་ཕོད་ངག་དབང་འཇིགས་མེད། འབའ་པ་ཕུན་ཚོགས་དབང་རྒྱལ་སོགས་ རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་མཐོ་རིམ་དབུ་ཁྲིད་ཚོས་ཀྱང་རེ་འདུན་བཏོན་པ་མ་ཟད། དེ་ལྟར་བྱེད་རྒྱུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་བཅས་དང་མཐུན་པ་ཡིན་པའི་ངོས་འཛིན་ངེས་གཏན་གནང་ཡོད། ཕྱི་ལོ་1956་ལོར་རྒྱ་ནག་དབུས་གཞུང་གིས་བོད་རིགས་ས་ཁུལ་རྣམས་རང་སྐྱོང་ལྗོངས་གཅིག་གི་ནང་གཅིག་གྱུར་བཟོ་ཐབས་ཀྱི་ཞིབ་ཕྲའི་བསམ་འཆར་བཟོ་འགོད་ཆེད། དམར་ཤོག་ཚོགས་པའི་ཚོགས་མི་རྒན་པ་སངས་རྒྱས་ཡེ་ཤེས་སམ་ཐེན་པའོ་སོགས་ཀྱིས་དམིགས་བསལ་ཚོགས་ཆུང་ཞིག་བཙུགས་ཡོད། འོན་ཀྱང་དེ་དག་རྗེས་སུ་གཡོན་ཐལ་གྱི་རྐྱེན་པས་ལམ་ལྷོང་བྱུང་མེད། བོད་རིགས་ས་ཁུལ་རྣམས་འཛིན་སྐྱོང་གཅིག་གི་ནང་དགོས་པའི་རྒྱུ་མཚན་གཙོ་བོ་ནི། བོད་མི་ཚོས་ཞེ་གཏིང་ནས་སོ་སོའི་རང་སྐྱོང་དེ་མི་རིགས་ཤིག་གི་རང་སྐྱོང་གི་ངོ་བོར་ལག་བསྟར་ཐུབ་ཐབས་དང་། དེ་འབྲེལ་རང་གི་ལེགས་བྱང་དང་ནང་དོན་རིག་པའི་རིན་ཐང་རྣམས་སྲུང་སྐྱོབ་དར་སྤེལ་གཏོང་རྒྱུའི་ཆེད་དུ་རེད། དེ་ནི་རྩ་ཁྲིམས་དོན་ཚན་བཞི་པར་གསལ་བ་ལྟར། མི་རིགས་ས་གནས་རང་སྐྱོང་གི་ལྟ་གྲུབ་ཀྱི་དགོས་དམིགས་དང་གླེང་གཞི་གཙོ་བོ་དེ་རེད། བོད་མིའི་སེམས་འཚབ་བྱེད་གཞི་བོད་རིགས་གཅིག་གྱུར་བྱེད་རྒྱུ་དེ་ཡིན་པས། བསམ་འཆར་ནང་དེ་དག་ལ་བརྩི་བཀུར་ཞུས་ཡོད་ཅིང་། ད་ལྟའི་དུམ་བུར་བགོས་ནས་དབང་སྒྱུར་བྱེད་པའི་ལམ་ལུགས་མུ་མཐུད་ལག་བསྟར་བྱེད་པས་གོང་གསལ་དགོས་མཁོ་རྣམས་གྲུབ་མི་ཐུབ། བོད་རིགས་རྣམས་ནི་རང་གི་ཐུན་མོང་བྱུང་རབས་དང་ཆོས། ལེགས་བྱང་གི་ངོས་འཛིན། སྐད་ཡིག་ཐ་ན་ས་ཁམས་ཁོར་ཡུག་བཅས་ཀྱི་ཆ་ནས་ཀྱང་གཅིག་གྱུར་དུ་གནས་ཡོད། བོད་རིགས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་མི་རིགས་གཅིག་གི་ཁོངས་སུ་གཏོགས་པ་ལས་མང་པོ་མིན། ད་ལྟ་ཞིང་ཆེན་གཞན་གྱི་ནང་ཟླ་སྒྲིལ་བཏང་བའི་བོད་རིགས་རང་སྐྱོང་ཁུལ་དང་རྫོང་བཅས་སུ་གནས་པའི་བོད་རིགས་རྣམས་ཀྱང་མི་རིགས་གཅིག་རང་ཡིན། གོང་ས་མཆོག་གིས་དབུས་པའི་བོད་མི་རྣམས་ཀྱི་སེམས་འཚབ་བྱེད་གཞི་གཙོ་བོ་བོད་མིའི་ལེགས་བྱང་དང་ནང་དོན་རིག་པའི་རིན་ཐང་། མི་རིགས་ཀྱི་ངོ་བོ། ས་ཁོངས་ཁོར་ཡུག་བཅས་པ་སྲུང་སྐྱོབ་དར་སྤེལ་གཏོང་རྒྱུ་དེ་རེད། བོད་མི་ཚོས་བོད་རིགས་རང་སྐྱོང་ས་ཁུལ་རྒྱ་སྐྱེད་བྱེད་དགོས་ཞུ་གི་མེད། ད་ལྟ་བོད་རིགས་རང་སྐྱོང་ས་ཁུལ་དུ་ངོས་འཛིན་གནང་བཞིན་པ་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རང་སྐྱོང་ལྗོངས་གཞན་དང་འདྲ་བར་འཛིན་སྐྱོང་གཅིག་གི་ནང་ཚུད་དགོས་པ་ཞུ་གི་ཡོད། ཇི་སྲིད་བོད་མི་རྣམས་འཛིན་སྐྱོང་གཅིག་གི་འོག་རང་སྲིད་རང་སྐྱོང་བྱེད་རྒྱུའི་གོ་སྐབས་མ་བྱུང་བ་དེ་སྲིད་བར། བོད་མིའི་ལེགས་བྱང་དང་འཚོ་སྡོད་བྱེད་སྟངས་སྲུང་སྐྱོབ་ལག་བསྟར་འཐུས་ཚང་ཡོང་ཐབས་མེད། ད་ལྟའི་ཆར་བོད་མིའི་མི་འབོར་ཕྱེད་ལྷག་གིས་ཞིང་ཆེན་གཞན་གྱི་ཁེ་ཕན་དང་དགོས་མཁོ་གཞིར་བཟུང་མ་གཏོགས། དོན་ཕན་ལྡན་པའི་ཆ་ཤས་གང་ཡང་བླངས་ས་མེད་པར་འགྲོ་དགོས་ཆགས་ཡོད། བསམ་འཆར་ནང་འགྲེལ་བཤད་ཞུས་པ་ལྟར། མི་རིགས་ས་གནས་རང་སྐྱོང་མིང་དོན་མཚུངས་པ་ཞིག་ལག་བསྟར་ཡོང་བར། བོད་མི་ཚོར་བོད་རིགས་ཡོངས་ལ་ཁྱབ་པའི་བོད་མི་རང་གི་རང་སྐྱོང་གཞུང་དང་། མི་དམངས་འཐུས་མི་ཚོགས་ཆེན། དེ་བཞིན་རང་སྐྱོང་གཞུང་གི་ལས་ཁུངས་ཁག་བཅས་ངེས་པར་ཡོད་དགོས་པ་ཡིན། ལྟ་གྲུབ་འདི་ནི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་གང་དུ་འདུས་སྡོད་བྱེད་སའི་ས་ཁུལ་ལ་ས་གནས་རང་སྐྱོང་ལག་བསྟར་བྱེད་རྒྱུའི་ཐོབ་ཐང་དང་། རང་སྐྱོང་གཞུང་གི་ལས་ཁུངས་འཛུགས་རྒྱུའི་རང་སྐྱོང་གི་དབང་ཆ་རྩ་ཁྲིམས་དོན་ཚན་བཞི་པའི་ནང་འཁོད་ཡོད་པ་ངོས་འཛིན་གནང་ཡོད། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ཀྱི་སྔོན་གླེང་ནང་། རྒྱལ་ཁབ་ཀྱིས་གྲངས་ཉུང་མི་རིགས་ཁག་གིས་མི་རིགས་སོ་སོའི་ནང་ཁུལ་གྱི་དོན་དག་བདག་སྐྱོང་བྱེད་དབང་ལོངས་སུ་སྤྱོད་པར་བརྩི་འཇོག་དང་འགན་སྲུང་ལེགས་པར་བྱེད་པ་ཞེས་གཙིགས་ཆེན་པོའི་སྒོ་ནས་གསལ་བ་དེའི་ནང་། ས་མཚམས་བར་མ་ཆད་པར་མུ་འབྲེལ་བའི་ས་ཆ་གཅིག་ཏུ་འདུས་སྡོད་བྱེད་པའི་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་རང་སྐྱོང་ལྗོངས་བཟོ་རྒྱུའི་མངོན་འདོད་དེ་ཚུད་ཀྱི་མེད་ན། རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་ལྟ་གྲུབ་ལག་བསྟར་མ་ཐུབ་པར་འགྱུར་འགྲོ། བོད་རིགས་རྣམས་དུམ་བུར་བཏང་ནས་ཁྲིམས་དང་སྲོལ་ཡིག་མང་པོའི་བཀག་རྒྱའི་འོག་བཞག་པ་དེས། བོད་མི་ཚོའི་མིང་དོན་མཚུངས་པའི་རང་སྐྱོང་བྱེད་རྒྱུའི་ཐོབ་ཐང་མ་བྱུང་བ་དང་། རང་གི་ཐུན་མོང་མ་ཡིན་པའི་ལེགས་བྱང་རྒྱུན་འཛིན་བྱེད་རྒྱུར་དཀའ་ངལ་ཡོང་གི་ཡོད། དབུས་གཞུང་གིས་འཛིན་སྐྱོང་གི་དགོས་ངེས་བསྒྱུར་བཅོས་བྱེད་མི་ཐུབ་པ་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁུལ་གཞན་དང་། ཁྱད་པར་ནང་སོག་དང་། ཉིང་ཤ་ཀོང་ཞི་རང་སྐྱོང་ལྗོངས་སོགས་སུ་བསྒྱུར་བཅོས་བཏང་ཡོད། ཆ། ཆབ་སྲིད་དང་སྤྱི་ཚོགས། དཔལ་འབྱོར་བཅས་ཀྱི་ལམ་ལུགས། གོང་ས་མཆོག་གིས་ཕྱི་ལོ་1959་ལོའི་སྔོན་དུ་བོད་ནང་ལག་བསྟར་བྱས་པའི་ཆབ་སྲིད་དང་སྤྱི་ཚོགས། དཔལ་འབྱོར་བཅས་ཀྱི་ལམ་ལུགས་རྙིང་པ་བསྐྱར་གསོ་བྱེད་འདོད་བོད་མི་སུ་གཅིག་ལའང་མེད་ཅེས་འགྱུར་བ་མེད་པར་རྒྱུན་དུ་ཡང་ནས་ཡང་དུ་གསུངས་ཡོད། མ་འོངས་པར་རང་སྐྱོང་གིས་བོད་ནང་བོད་མིའི་སྤྱི་ཚོགས་དང་ དཔལ་འབྱོར། ཆབ་སྲིད་བཅས་ཀྱི་ལམ་ལུགས་མུ་མཐུད་ཡར་རྒྱས་གཏོང་འདོད་ཡོད་པ་མ་གཏོགས། འདས་པའི་དུས་རབས་སུ་བསྐྱར་ལོག་བྱེད་འདོད་མེད། དངོས་དོན་དང་མི་མཐུན་བཞིན་དུ། ༸གོང་ས་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱིས་ལམ་ལུགས་རྙིང་པ་བསྐྱར་གསོ་བྱེད་འདོད་ཡོད་ཚུལ་གྱི་ཉེས་འཛུགས་མུ་མཐུད་ཨུ་ཚུགས་བྱེད་པ་ནི། གཞི་མེད་ཅིང་སུན་གཙེར་དང་། མི་གཞན་མགོ་རྨོངས་སུ་འཇུག་གཞི་ཞིག་རེད། ད་ལྟའི་ཆར་རྩ་བ་ནས་ངོས་ལེན་ཐུབ་ཐབས་མེད་པའི་ཆབ་སྲིད་ཀྱི་ལམ་ལུགས་དེ་རིགས། འདས་པའི་བྱུང་རབས་ནང་རྒྱ་ནག་ཐེ་བའི་འཛམ་གླིང་གི་རྒྱལ་ཁབ་དང་སྤྱི་ཚོགས་ཚང་མར་བྱུང་ཡོད། བོད་ཀྱི་ལམ་ལུགས་རྙིང་པ་དེ་ཡང་དེ་མཚུངས་རེད། འཛམ་གླིང་ཧྲིལ་པོར་སྤྱི་ཚོགས་དང་ཆབ་སྲིད་ཀྱི་ཐད་མདུན་སྐྱོད་ཤུགས་ཆེ་ཕྱིན་པ་དང་། འགྲོ་བ་མིའི་ཐོབ་ཐང་གི་ངོས་འཛིན་དང་མིའི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་ཆེད་འབད་རྩོལ་ཤུགས་ཆེ་བྱས་ཡོད། བཙན་བྱོལ་བོད་མི་ཚོ་ཡང་དེང་རབས་མང་གཙོའི་ལམ་ལུགས་ཀྱི་ཡར་རྒྱས་དང་། དེ་མཚུངས་ཤེས་ཡོན་དང་འཕྲོད་བསྟེན། སྒྲིག་འཛུགས་བཅས་ཀྱི་ལམ་ལུགས་ཡར་རྒྱས་ཕྱིན་ཡོད། དེར་བརྟེན། ཡུལ་ལུང་གཞན་དང་དཔུང་པ་མཉམ་གཤིབ་ཐོག་འཛམ་གླིང་གི་ཡུལ་མི་གཅིག་མཚུངས་ཆགས་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་བོད་མི་ཚོ་ཡང་རྒྱ་ནག་གི་འཛིན་སྐྱོང་འོག་སྤྱི་ཚོགས་དང་ཤེས་ཡོན། འཕྲོད་བསྟེན། དཔལ་འབྱོར་གྱི་གནས་སྟངས་བཅས་ཡར་རྒྱས་གང་འཚམ་ཕྱིན་ཡོད་པ་གསལ་པོ་རེད། འོན་ཀྱང་། བོད་མིའི་འཚོ་བའི་གནས་སྟངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ད་དུང་ཡང་རྗེས་ལུས་ཆེ་གྲས་སུ་གནས་ཡོད་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཐོབ་མེད། དྲུག་པ། ངོས་འཛིན་དགོས་པའི་གཞི་རྩའི་གནད་དོན། ༸གོང་ས་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོར་སྒེར་གྱི་གནད་དོན་དང་འབྲེལ་བའི་རེ་འདུན་ཞུ་དགོས་སྣེ་གཅིག་མེད། ༸གོང་ས་མཆོག་གིས་ཐུགས་འཚབ་གནང་གཞི་ནི་བོད་མི་ཚོའི་ཐོབ་ཐང་དང་བདེ་དོན་ཁོ་ན་རེད། དེར་བརྟེན། གཞི་རྩའི་གནད་དོན་ཐག་གཅོད་དགོས་པ་དེ་ལྷག་བསམ་རྣམ་དག་ཐོག་མིང་དོན་མཚུངས་པའི་རང་སྐྱོང་ལག་བསྟར་གྱི་ལམ་ནས་བོད་མི་རྣམས་སོ་སོའི་ནུས་པ་དང་དགོས་མཁོར་གཞིགས་པའི་རང་གི་འཛིན་སྐྱོང་རང་གིས་ཐུབ་པ་བྱེད་རྒྱུ་དེ་རེད། ༸གོང་ས་མཆོག་གིས་བོད་མི་མང་གི་མགྲིན་ཚབ་པ་གནང་སྟེ་བཀའ་མོལ་གསུང་གི་ཡོད་པ་དང་། ༸གོང་ས་མཆོག་ལ་བོད་མི་མང་གི་ཡིད་ཆེས་དང་ཕན་ཚུན་བྱུང་རབས་རང་བཞིན་ཅན་གྱི་འབྲེལ་བ་གཏིང་ཟབ་ཡོད། ༸གོང་ས་མཆོག་བོད་དུ་ཕྱིར་ཕེབས་གནང་རྒྱུའི་གནད་དོན་ཐད། བོད་མི་ཡོད་དོ་ཅོག་བསམ་པ་ཡོངས་སུ་གཅིག་མཐུན་ཡིན་པ་དང་འདྲ་བ། གནད་དོན་གཞན་གང་གི་ཐོག་ཏུའང་མེད། བོད་མི་ཚོས་༸གོང་ས་མཆོག་བོད་མིའི་ངོ་ཚབ་དང་རང་གི་མགྲིན་ཚབ་ངོ་མར་ངོས་འཛིན་བྱེད་ཀྱི་ཡོད། ༸གོང་ས་མཆོག་བོད་མི་མང་གི་ཁྲིམས་མཐུན་ངོ་ཚབ་ཡིན་པ་དེ་ནི་རྩོད་གཞི་ནམ་ཡང་བྱེད་ཐབས་བྲལ་བ་ཞིག་རེད། དེར་བརྟེན། ༸གོང་ས་མཆོག་དང་མཉམ་གྲོས་མོལ་བྱེད་པའི་ལམ་ཁོ་ནའི་བརྒྱུད། བོད་ཀྱི་གནད་དོན་འགྲིག་ཆགས་ཐུབ་རྒྱུ་ཡིན་པའི་བདེན་དོན་ངོས་འཛིན་གནང་གལ་ཆེ། ༸གོང་ས་མཆོག་གིས་བོད་དོན་འགན་འཁུར་ཞེས་པ་དེ་རང་ཉིད་སྒེར་གྱི་ཆབ་སྲིད་གོ་གནས་དང་ཐོབ་ཐང་རྩོད་རྒྱུའམ་ཡང་ན་བཙན་བྱོལ་བོད་གཞུང་གི་ཐོབ་ཐང་རྩོད་ཆེད་མིན། བོད་ཀྱི་མ་འོངས་པའི་གནས་སྟངས་སྐོར་འགྲིག་ཆགས་བྱུང་ཕྱིན། བཙན་བྱོལ་བོད་གཞུང་ཕྱིར་བསྡུ་བྱེད་རྒྱུ་དང་། བོད་ཀྱི་རྩ་བའི་འགན་འཁུར་བོད་ནང་ལ་ལས་ཀ་བྱེད་མུས་རྣམས་ནས་རྐང་འགན་བླངས་དགོས། ༸གོང་ས་མཆོག་གིས་བོད་ནང་ཆབ་སྲིད་ཀྱི་སྐུ་དབང་གང་ཡང་བཞེས་རྒྱུ་མིན་པ་ལན་མང་གསུངས་ཡོད། བདུན་པ། ༸གོང་ས་མཆོག་གི་མཐུན་འགྱུར། གོང་དུ་ངོས་འཛིན་ཞུས་པའི་གནད་དོན་རྣམས་ཀྱི་ཐོག་༸གོང་ས་མཆོག་གི་བཞེངས་ཕྱོགས་དང་དགོངས་ཚུལ་ཇི་ཡིན་ལ། རྒྱ་ནག་དབུས་གཞུང་གི་དོགས་པ་དང་ཐུགས་འཚབ་རྣམས་སེལ་ཆེད། ༸གོང་ས་མཆོག་སྐུ་དངོས་ནས་ཡོངས་ཁྱབ་བསྒྲགས་གཏམ་སྤེལ་དུས་གསུངས་ཟིན་པ་ལྟར་གནང་རྒྱུའི་གྲ་སྒྲིག་ཡོད། དེ་འདྲའི་བསྒྲགས་གཏམ་དེས་རྒྱ་ནག་དབུས་གཞུང་དང་བོད་མིའི་གཞི་རྩའི་དགོས་མཁོ་གཉིས་ཀ་འདོད་བློ་ཚིམ་ངེས་ཡོང་ཆེད། ༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་དབུས་གཞུང་གི་སྐུ་ཚབ་ཚོའི་དབར་གྲོས་བསྡུར་ཞིབ་ལྷུག་གནང་དགོས། ཕྱོགས་གཉིས་ཀས་བསམ་ཚུལ་ཇི་ཡོད་ཐད་ཀར་ཞུ་གལ་ཆེ་བ་ལས། དེ་སྔོན་ལྟར་འབྲེལ་མོལ་གྱི་ལས་རིམ་ལ་འགོག་རྐྱེན་བཟོ་བར་བེད་སྤྱོད་བྱེད་རྒྱུ་མེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་གཞིར་བཟུང་། བོད་མིའི་ཁེ་ཕན་ཁག་ལ་མོས་མཐུན་ཡོང་རྒྱུའི་ཡིད་ཆེས་ཀྱིས། ༸གོང་ས་མཆོག་ནས་འབད་རྩོལ་འདི་དག་གནང་གི་ཡོད་སྟབས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ཚོས་བསམ་འཆར་དང་འགྲེལ་བརྗོད་འདིས་བསྐྲུན་པའི་གོ་སྐབས་དམ་འཛིན་གྱིས་མདུན་སྐྱོད་དང་གཉིས་མོས་ཡོང་ཆེད། གྲོས་བསྡུར་གཏིང་ཟབ་ཏུ་བཏང་གནང་བའི་ཐུགས་རེ་གནང་གི་ཡོད། གཤམ་ལ་ཕྱག་དེབ་འདི་བསྒྱུར་གནང་མཁན་ཆུང་ཚེ་རིང་ལགས་ཀྱི་གསལ་བཤད་འདི་ངོ་སྤྲོད་ཞུ་གི་ཡིན། བསྒྱུར་མཁན་གྱི་གསལ་བཤད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ བོད་དང་བོད་མིའི་མགྲིན་ཚབ་ཅེས་པ་བོད་སྐད་དུ་བསྒྱུར་རྒྱུའི་སྐལ་བཟང་གི་གོ་སྐབས་བསྩལ་བ་ལྟར། ད་ཆ་ཕབ་སྒྱུར་དང་ཞུ་དག་ཟིན་ཏེ་པར་སྐྲུན་ཐུབ་པར་དགའ་བ་ཆེ། ལེའུ་རྣམས་བསྒྱུར་ཚར་རིམ་བཞིན། གོང་ས་མཆོག་གི་དབྱིན་སྐད་གསུང་སྒྱུར་དང་མཛད་རྣམ་འདིའི་མ་དཔེ། དབྱིན་དེབ་ཀྱི་རྩོམ་སྒྲིག་ཞབས་ཞུ་བ་ངེས་པ་དོན་གྱི་མཁས་དབང་གླང་རི་བ་ཐུབ་བསྟན་སྦྱིན་པ་མཆོག་གིས་ཚིག་དོན་ཡོངས་ལ་ཞིབ་གཟིགས་ཀྱིས་ཞུ་བཅོས་གནང་བར་མ་ཟད། ཐོག་མཐའ་ཀུན་ཏུ་ལམ་སྟོན་བློ་སྐྱེད་རྨད་དུ་བྱུང་བ་གནང་བར་བཀའ་དྲིན་ཆེ་ཞུ། འགྱུར་འདིར་ཆད་ལྷག་ནོར་གསུམ་མེད་པའི་དགེ་མཚན་ཞིག་ཡོད་ན་ནི། དེ་གཙོ་བོ་སྐུ་ཉིད་ཀྱི་དྲིན་ཡིན། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས་དང་། རྔ་བ་ཚེ་རྒྱམ་ལགས། ཡང་སྟེང་རིན་པོ་ཆེ། བཀའ་ཟུར་བསྟན་པ་ཚེ་རིང་མཆོག་གཞུང་ཞབས་ཟུར་པ་བྱམས་པ་བསྟན་འཛིན་ལགས་བཅས་ནས་ཀྱང་ལེའུ་ཆ་ཚང་ལ་གཟིགས་ཞིབ་ཀྱིས་ཞུ་དག་གི་དགོངས་འཆར་གནང་བྱུང་བར་ཐུགས་རྗེ་ཆེ། ལྷག་པར་དུ་དྲུང་ཆེ་ཚེ་བརྟན་བསམ་འགྲུབ་ལགས་ཀྱིས་འབྲེལ་ཡོད་ཕན་ཚུན་འབྲེལ་མཐུད་དང་ལས་ཀའི་བརྒྱུད་རིམ་ནང་ཐོན་པའི་གནས་ཚུལ་ཁག་འཕྲལ་འཕྲལ་ཐག་གཅོད་ཀྱིས་མཛད་རྣམ་འདི་དུས་ཐུང་ནང་ཕབ་སྒྱུར་དང་ཞུ་བཅོས། པར་སྐྲུན་ཐུབ་པ་གནང་སོང་བར་ཐུགས་རྗེ་ཆེ་ཞུ། ཕྲན་སྒེར་ངོས་ནས་རེ་སྐུལ་ཞུས་པ་བཞིན། མཛའ་གྲོགས་ཤེས་རབ་དང་ལྷག་བསམ་ཅན་རེ་མདོ་སེང་གེ་ལགས་དང་། དྲུང་ཆེ་བསོད་ནམས་རྡོ་རྗེ་ལགས། ཨ་རི་དོན་ཁང་གི་ཀུན་དགའ་བཀྲ་ཤིས་ལགས། རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས། གཞུང་ཞབས་ལས་ཟུར་འཇིགས་མེད་པ་སངས་ལགས་དང་སྐལ་བཟང་ཚེ་རིང་ལགས་བཅས་ནས་མ་ཟིན་ལ་ཞིབ་གཟིགས་ཀྱིས་ཞུ་བཅོས་སྤུས་དག་གནང་བར་ཐུགས་རྗེ་ཆེ་ཞུ། གཞན་ཡང་ཕྲན་གྱི་བཟའ་ཟླ་མཚམས་ལགས་དང་བུ་ཕྲུག་གཉིས་ནས་ཁྱིམ་ཕྱི་ནང་གི་ལས་དོན་ཡོངས་རྫོགས་འགན་ལེན་ཐོག་རྒྱབ་སྐྱོར་སེམས་ཁུར་ཆེན་པོ་བྱས་བྱུང་བར་དྲིན་དུ་ཚོར། མཛད་རྣམ་འདིའི་ཚིག་འཕྲོས། གོང་ས་མཆོག་གི་རང་རྣམ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དང་མཐུན་པར་གྱུར་ན་ལེགས་ལུགས་ལམ་སྟོན་བྱུང་བ་ལྟར། དེ་ལྟར་ཡོང་ཐབས་འབད་བརྩོན་ཞུས་ཤིང་། བོད་སྐད་ཀྱི་བརྗོད་འགྲོས་དང་གང་མཐུན་ཡོང་ཆེད། གཙོ་བོ་དོན་སྒྱུར་དང་། དེ་ཡང་དབྱིན་ཡིག་གི་ཚིག་དུམ་ཇི་བཞིན་བསྒྱུར་བ་མ་ཡིན་པར། ཚིག་ནི་གོང་འོག་མཐུད་ཡོད། མ་དཔེ་དབྱིན་དེབ་པར་སྐྲུན་ཟིན་རྗེས། དེའི་ནང་ལོ་དུས་དང་དོན་གནད་འགའ་ཞིག་གི་ཐད་སྐྱོན་ཆ་བྱུང་ཡོད་པ་རྣམས་བོད་ཡིག་གི་འགྱུར་འདིའི་ནང་འབྲེལ་ཡོད་ཀྱི་བཀོད་མངགས་གནང་བ་ལྟར་དག་བཅོས་བྱས། ཁ་སྣོན་ཡིག་ཆའི་ཁོངས་བོད་ཀྱི་ལོ་རྒྱུས་སྤྱི་བསྡོམས་དང་ཕྱི་ལོ་1997ལོར་གོང་ས་མཆོག་ནས་ཅང་ཙེ་མིན་ལ་བསྩལ་བའི་བཀའ་ཡིག་གཉིས་མ་གཏོགས་གཞན་རྣམས་ཡོངས་རྫོགས་བོད་ཡིག་ནང་སྔོན་ནས་ཡོད་པ་རྣམས་བེད་སྤྱོད་བྱས་པ་ལས་ཕྲན་གྱིས་གསར་བསྒྱུར་ཞུས་པ་མིན། མ་དཔེ་དབྱིན་དེབ་ཀྱི་མཆན་མང་པོ་ཞིག་ཕྱི་རྒྱལ་མི་རིགས་ཀྱི་ཆེད་དུ་བཀོད་པ་ཡིན་སྟབས། བོད་མིར་མཁོ་གལ་མེད་པར་མཐོང་བ་རྣམས་མ་བཀོད་ཅིང་། ཡང་བོད་མིར་གསལ་བཤད་དགོས་ངེས་འགའ་ཞིག་ལ་སྒྱུར་མཁན་གྱིས་མཆན་བཀོད་ཡོད། མ་དཔེ་དབྱིན་ཡིག་གི་ལུང་ཁུངས་དཔེ་ཆ་དབྱིན་ཡིག་ནང་བཀོད་པ་བོད་ཡིག་ནང་པར་སྐྲུན་བྱུང་རིགས་འགྱུར་འདིའི་ནང་དབྱིན་བོད་གཉིས་ཀའམ་བོད་ཡིག་གི་ལུང་ཁུངས་བཀོད་ཡོད། དབྱིན་དེབ་ལ་ཞབས་མཆན་དང་མཇུག་མཆན་གཉིས་སུ་ཡོད་ཀྱང་། འདིར་མཆན་ཡོངས་རྫོགས་མཇུག་མཆན་ལས་ཞབས་མཆན་མི་དགོས་པ་བྱས་ཡོད། དེ་ནི་མཛད་རྣམ་འདིའི་དབུ་ནས་མཇུག་གི་བར་གོང་ས་མཆོག་གི་གསུང་ཁམས་གཙང་ནག་འགྲོས་སུ་བཀོད་ན། ཀློག་པ་པོར་དམིགས་བསལ་གྱི་ཚོར་སྣང་ཡོང་བར་མ་ཟད། རྩོམ་སྒྲིག་པ་དང་སྒྱུར་མཁན་གྱི་མཆན་མཇུག་ཏུ་བཀོད་པ་དེས་གུས་ཞབས་ཀྱི་རྣམ་པ་མཚོན་ཁུལ་ཡང་ཡིན། ཕྲན་དང་ཞུ་བཅོས་པ་ཡོངས་ནས་ནུས་པ་གང་ཡོད་ཀྱིས་བོད་འགྱུར་འདི་སྤུས་གང་ལེགས་ཡོང་ཐབས་ཞུས་ཀྱང་། གཅིག་ནས་འདིའི་ནང་ཆོས་སྲིད་ལྟ་གྲུབ་ཀྱི་དོན་གནད་མང་པོར་ཕྱོགས་བསྡོམས་གནད་བསྡུས་སུ་མཛད་པས་རྟོགས་དཀའ་བའི་ཆ་ཡོད་པ་དང་། གཉིས་ནས་ཆབ་སྲིད་དང་ཚན་རིག་ཁྲིམས་ལུགས་སོགས་དང་འབྲེལ་བའི་ཆེད་སྤྱོད་ཐ་སྙད་ཀྱང་མང་བ། གསུམ་ནས་དབྱིན་བོད་སྐད་གཉིས་ཀྱི་བརྗོད་འགྲོས་ལ་ཁྱད་པར་ཆེ་ཞིང་དུས་ཐུང་ནང་ལས་ཞོར་དུ་ཕབ་བསྒྱུར་ཞུས་པ་བཅས་ཀྱི་ཆ་ནས་ད་དུང་ཡང་སྐྱོན་ནོར་ཡོད་ངེས་ན། སྔོན་ཚུད་ནས་བཟོད་གསོལ་ཞུ། འདི་བོད་སྐད་དུ་བསྒྱུར་བར་དགེ་ཚོགས་ཅུང་ཟད་མཆིས་ཚེ་འདི་ཕྱིའི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། བདག་སོགས་སྐྱེ་འགྲོ་རྣམས་ཚེ་རབས་རྗེས་འཛིན་ཡོང་བའི་རྒྱུ་རུ་བསྔོ། རྣམ་ཐར་གངས་ཆབ་གཙང་མའི་རྒྱུན། གངས་ཅན་ཡུལ་དུ་དྲངས་པ་འདིས། ཡོངས་རྫོགས་རང་དབང་འབྲས་བཟང་འཕེལ། སྐྱེ་དགུའི་སྙིང་ཁ་ཚིམ་པར་སྨོན། གུས་ཆུང་ཚེ་རིང་གིས་ཕྱི་ལོ་2025ལོའི་ཟླ་བ་5པའི་ཚེས་4ལ་བྲིས། ལགས་འོང་། ད་དེ་རིང་ནས་ནི་ང་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡག་འདི་ཆ་ཚང་གཅིག་གི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ཕྱག་དེབ་འདི་ཆ་ཚང་གཅིག་གི་གསན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།